རྣམ་པ་ཚོ་ཁམས་བཟང་། འདི་VOA་ཨ་རིའི་རླུང་འཕྲིན་ཁང་གི་དྲ་སྣང་གི་བོད་ཡིན། དྲ་སྣང་གི་བོད་ནི་བོད་དང་བོད་མི་ལ་འབྲེལ་བ་ཡོད་པའི་ད་ལྟའི་བརྡ་འཕྲིན་ཁྱབ་ཁོངས་ལ་ལྟ་ཉན་བྱེད་ས་དང་བོད་མིའི་སྐྱིད་སྡུག་མཉམ་མྱོང་བྱེད་ས་ཅིག་ཡིན། ང་དྲ་སྣང་གི་བོད་ཀྱི་ལེ་ཚན་གཙོ་སྐྱོང་བ་ཚེ་རིང་སྐྱིད་ཡིན། གཟའ་འཁོར་འདིའི་ནང་ལ་བོད་ཀྱི་བུ་མོ་བསྟན་འཛིན་དཔལ་སྒྲོན་ལགས་ད་ལྟའི་ཆར་ཁམ་བོ་ཌི་ཡ་གི་ནང་དུ་འཚོགས་བཞིན་པའི་གོ་ལའི་མཛེས་མའི་འགྲན་བསྡུར་གྱི་ནང་ལ་ཞུགས་ཏེ། བོད་ཀྱི་མཛངས་མའི་མིང་ཐོག་ནས་བོད་རྒྱལ་ཁབ་དང་བོད་མི་མང་གི་སྐུ་ཚབ་ཡིན་པའི་ངོ་སྤྲོད་བྱས་པའི་རྗེས་སུ། རྒྱ་ནག་གཞུང་གི་གནོན་ཤུགས་ལ་བརྟེན་ནས་འགྲན་བསྡུར་དེ་ནས་ཕྱིར་འཐེན་བྱེད་དགོས་བྱུང་ཡོད་པའི་སྐོར་ལ་དྲ་ལམ་ཁྱོན་ཡོངས་ནས་གླེང་སློང་ཆེན་པོ་བྱས་སོང་། དྲ་སྣང་གི་བོད་ཀྱིས་བསྟན་འཛིན་དཔལ་སྒྲོན་ལགས་ལ་འབྲེལ་བ་ཞུས་ཏེ། གནས་ཚུལ་དེ་ཇི་ལྟར་བྱུང་བའི་བརྒྱུད་རིམ་གྱི་སྐོར་ལ་ངོ་སྤྲོད་གནང་རོགས་ཞུས་ཡོད། ཨ་ནི་ད་ང་ཉི་མ་དང་པོ་དེ་ང་ཁམ་བོ་ཌི་ཡ་ལ་ཏ་རིག་2་ལ་སླེབས་རེད་ར། ཕྱི་ཟླ་དང་པོ་གི་ཏ་རིག་2་དེ་ལ། ཨ་ནི་ཁམ་བོ་ཌི་ཡ་ངེད་ཀྱི་first round introduction ཚར་དུས་གོ་དུས། ཆུ་ཚོད་12། མཚན་གྱི་ཆུ་ཚོད་12་དང་ང་ཚོ་གཞི་ནས་ད་introduction དང་sash round དེ་ཚར་དུས། ཨ་ནི་ཆུ་ཚོད་2་ངལ་གསོ་རྒྱག་ཡ་སྤྲད་སོང་། ཨ་ནི་ཞོགས་ཀས་ཀྱི་ཐོ་རངས་ཀྱི་ཆུ་ཚོད་3་པ་དེ་ལ་ཨ་ནི་ཕ་ཝེད་ནམ་ལ་འགྲོ་ཡ་བྱེད་རེད། ང་ཚོ་བྷས་གླས་ནས་ད་བུ་མོ་80་ཚར་སོང་རེད། ང་ཚོ་ཚང་མ་བྷས་གླས་ནས་འགྲོ་ཡ་བྱེད་རེད། ཨ་ནི་ཊི་བེཊ་དང་ཐའེ་ཝན་གཉིས་ཨ་ནི་ཁོ་རང་གཉིས་འགྲན་བསྡུར་དེ་མཛངས་མའི་འགྲན་བསྡུར་དེ་ནང་ལ་འཛུལ་ཞུགས་བྱེད་ཆོག་མེད། གང་ཡིན་ལབ་ན། ཊི་བེཊ་དེ་གི་དང་པོ་སྐད་ཆ་མོ་གི་སྐད་ཆ་དེ་གི་politics རེད་འདུག་ལབ་ཀྱི་འདུག་ཨ་ནི་འོ་འདི་གི་ཁོ་རང་ཚོ་གི་live channel broadcast channel བྱས་ཡོད་ར། ཀམ་བོ་ཌི་ཡ་གང་ཟག་ལ་སྟོན་ཡོད་རེད། འོ་འདི་གང་ཟག་མཐོང་ཡ་མེད་ཡ་བཟོས་ཤག་མི་སུའང་ཅིག་ལ་དོ་Facebook་ནས་མར་སྟོན་ཤག་ཨ་ནི་Prime Minister་གི་message་སླེབས་འདུག་ཨ་ནི་གལ་སྲིད་ཁོ་ཚོ་ཝེད་ནམ་ལ་འགྲོ་ནས་ཨ་ནི་ཚུར་སླེབས་ན་དེ་ཁོ་ཚོ་གཉིས་ཨ་ནི་འཛུལ་ཆོག་མེད་ལབ་represent་བྱེད་ཆོག་མེད། ཨ་ནི་ཐའེ་ཝན་ལ་བྱེད་ན་ག་མེད། ག་ཅི་ལབ་ན་ཐའེ་ཝན་ལ་དང་པོ་ཉིད་ནས་ROC་ལབ་དེ་རྒྱ་འདུག་མི་འདུག་ལྟ་ཤོག་ལབ་ར་sash་ལ། Which is Republic of China་ལབ་ར། གལ་སྲིད་ROC་ཡོད་ན་ཨ་ནི་ང་ཚོ་ག་རེ་དགོས་ཤིག་འབྲེལ་བ་མེད། It's okay་ལབ་བཞག་ད་མོ་འཛུལ་ཞུགས་བྱེད་ན་འགྲིག་ཡོད། གལ་སྲིད་RO་མེད་ན་ROC་མེད་ན་ཨ་ནི་འཛུལ་ཞུགས་བྱེད་ཆོག་མེད་ལབ་ད། ཨ་ནི་འོ་འདྲ་ལབ་ཤག་ང་ལ་ནི་ཁོང་ཚོ་གིས་ད་བེད་ཁོ་རང་དེ་ཤ་ད་རྩིས་མེད་བཏང་ཡ་ད་མེད་ཡ་ཁོ་ར་བཟོ་ཡ་བྱོས་ཨ་དང་པོ་ཉིད། ཨ་ནི་ཨེ་འདྲ་བྱེད་ལ། Main event་དེ་ང་ཚོ་ཀམ་བོ་ཌི་ཡ་ལ་འཚོགས་ཡ་རེད། ད་ག་རེ་ཉི་མ་དང་པོ་དེ་ཀམ་བོ་ཌི་ཡ་ལ་སླེབས། ཨ་ནི་ཧབ་ཏ་གཉིས་ཝེད་ནམ་ལ་འགྲོ། ཨ་ནི་ཉི་མ་last final་དེ་ཚོ་round་པུ་ར་ཀམ་བོ་ཌི་ཡ་རང་ལ་རེད། ང་ཉི་མ་དང་པོ་ཉི་མ་གཉིས་པ་གཞི་ནས་འགྲོ་གོ་ད་ཉི་མ་དང་པོ་ཚར་སོང་ཉི་མ་གཉིས་པ་འགྲོ་གོ་རེད། ད་ཁོས་ག་ལབ་པ་རེད། Main event་དེ་ལ་ཁྱོད་རང་གི་བོད་ཀྱི་sash་ཅིག་གྱོན་གྱི་འདུག་ཨ། ཊི་བེཊ་ལ་མ་གྱོན་ལབ། ཨ་ནི་ང་རང་ཡིན་ནའི་ཅིག་ད་འགྲན་བསྡུར་འགྲོ་བའི་མང་པོ་ཅིག་ལ་འགྲོ་ཡིན་ར། ཨ་ནི་འདི་ནང་བཞིན་གྱི་ང་རང་དེ་འདྲའི་མང་པོ་ཅིག་pageant་མང་པོ་ཅིག་ལྟ་ཡིན། མཛངས་མི་མང་པོ་ཅིག་ད་ལྟ་Miss Universe་ནས་World་ནས་ཚང་མ་སོ་སོ་སོ་བོད་ཀྱི་country་གི་sash་དེ་ཡིན་གཅིག་མིན་གཅིག་གྱོན་དགོས་རེད་ར། ཨེ་ལས་ང་ཡོང་སྲིད་མ་རེད། ང་དེ་ང་རང་བོད་ཉིད་ཀྱི་admission་དེ་last summer་ནས་བྱས་ཡོད་རེད། བོད་ལ་ནས་བྱས་ཡོད་རེད། Tibet་ལ་ནས་བྱས་ཡོད་རེད། དེ་དུས་ཁོ་རང་ནས་ཁྱོད་རང་ཚོ་ཧ་གོ་གོ་རེད། ངས་Tibet represent་བྱེད་ཀྱི་ཡོད། དེ་དུས་ཁོ་རང་ནས་ཁྱོད་རང་ཚོ་ལ་རྙོག་དྲ་ཡོད་ན་ང་གཉིས་ནས་ཀྱི་འབྲེལ་བ་བྱེད་དགོས་རེད། ཨ་ནི་last་སྐབས་མཚམས་ལ་ཁྱོད་རང་གིས་ང་ལ་བོད་མིང་change་བྱས་དེ་འདྲས་change་བྱས་ན་ཆ་སེ་ཡོང་སྲིད་ཁོ་རང་མ་རེད། ཁ་ཅིག་ན་ང་གི་identity་ཁོ་རང་ང་རང་བོད་པ་ཅིག་ཡིན། ཨ་ནི་ང་རང་སྤོབས་པ་སྐྱེས་ཏེ་stage་དེ་འདྲའི་ཆེན་པོ་ཅིག་ནང་ལ་བོད་དེ་represent་བྱེད་ག་སླེབས་ཡིན། ཨ་ནི་ཁོ་ནི་video་རྒྱག་ཡིན་པ་དེ་ནས་ནི་ང་རང་video་ཞིག་ཁོ་རང་གི་སྐད་ཆ་བཤད་རྒྱུ་དེ་ངེད་ཀྱི་video་ཁ་ཤས་ནང་ཡོད་རེད། གོང་ནས་བསྟན་འཛིན་དཔལ་སྒྲོན་ལགས་ཀྱིས་གསུངས་པ་ནང་བཞིན་གྱི་གོ་ལའི་མཛེས་མའི་འགྲན་བསྡུར་གྱི་གོ་སྒྲིག་པས་རྒྱ་ནག་གི་གནོན་ཤུགས་སླེབས་སོང་། ཁམ་བོ་ཌི་ཡའི་སྲིད་བློན་གྱིས་གནོན་ཤུགས་སླེབས་སོང་ཞེས་བརྗོད་བཞིན་པ་གི་བདེན་དཔང་གི་བརྙན་ཞིག་བསྟན་འཛིན་དཔལ་སྒྲོན་ལགས་ཀྱིས་དྲ་སྣང་གི་བོད་ལ་མཁོ་སྤྲོད་གནང་སོང་། Welcome, Miss Global Tibet. I am so honored to be the voice and the face of my country, Tibet. བོད་རྒྱལ་ལོ། Thank you. Why me? Why Tibet and the Taiwan can't be in competitions? Well, now I check with Taiwan also. Yeah, but why is the problem? The government problem? Government problem. Not your problem. So why they want? They don't want us to Tibet? No, because you're under control of China. You cannot split from China on the international stage. So basically, Chinese pressure Cambodia's government. Last night big problem. Last night? Yeah. So you can check on the line, they did it immediately. Because their television is famous in Cambodia. So all the people follow the television a lot last night. So when Tibet, so the prime minister immediately checked to me and called to me. And so I cannot sleep and I don't. then when did you call me? When they called you yesterday? But you can change the country. ཨ་ནི་ཊི་བེཊ་མར་ཐོན་དགོས་རེད་ལབ་ནས་བཤད་ར། ཨ་ནི་འདི་ནི་དཔེ་ཐབས་དཔེ་སེམས་པ་སྐྱོ་བོ་རེད་ཤག་ད་ག་ལབ་རེད། It's really heartbreaking. བསྟན་འཛིན་དཔལ་སྒྲོན་ལགས་ཀྱིས་གནས་ཚུལ་ཇི་བྱུང་དྲ་ལམ་དུ་སྤེལ་བའི་སྐབས་སུ་བོད་མི་སྟོང་ཕྲག་མང་པོས་རྒྱབ་སྐྱོར་བྱས་པ་དང་། ལྷག་པར་དུ་བོད་ཀྱི་ན་གཞོན་ཚོ་ལ་སེམས་ཤུགས་ཆེན་པོ་གཅིག་སྤར་ཡོད་པ་གི་སྦྱར་ཡིག་བརྒྱ་ཕྲག་མང་པོ་མཐོང་རྒྱུ་འདུག་བསྟན་འཛིན་དཔལ་སྒྲོན་ལགས་ཀྱིས་རྗེས་འདེད་པ་མི་གྲངས་ཁྲི་7་ཡོད་པའི་རང་གི་ཨིན་སི་ཊ་གྷི་རམ་ནང་དུ་བརྙན་གྱི་ཐོག་ལ་ཡི་གེ་སྦྱར་བའི་ཐབས་ལམ་གྱི་ཐོག་ཁོང་གིས་ལོ་གཅིག་ཙམ་ལ་འགྲན་བསྡུར་འདིའི་ནང་དུ་ཞུགས་རྒྱུའི་གྲ་སྒྲིག་བྱས་པ་དང་། དེ་བཞིན་འགྲན་བསྡུར་འགོ་བཙུགས་པའི་བརྙན་འཕྲིན་ཐད་གཏོང་གི་ནང་དུ་ངོ་སྤྲོད་བྱས་པའི་རིམ་པའི་ནང་ལ་རང་ཉིད་སྐྱབས་བཅོལ་བོད་མིའི་སྤྱི་ཚོགས་ནས་འཚར་ལོངས་བྱུང་བ་དང་། སྐྱབས་བཅོལ་བའི་སྤྱི་ཚོགས་ཀྱི་ཚབ་མཚོན་མི་སྣ། ལྷག་པར་དུ་བོད་རྒྱལ་ཁབ་ཀྱི་ཚབ་ཡིན་པ་སོགས་དམིགས་ཡུལ་ཁ་གསལ་བོ་བཤད་ཡོད་ཀྱང་། དེའི་རྗེས་འགྲན་བསྡུར་གོ་སྒྲིག་པས་བོད་རྒྱལ་ཁབ་ཀྱི་མིང་ཁུར་ནས་འགྲན་ཞུགས་བྱེད་མི་ཆོག་པ་བརྗོད་པ་ལྟར། འགྲན་བསྡུར་གློད་གཏོང་བྱས་ནས་ཕྱིར་འཐེན་བྱས་པ། སྐབས་དེར་གདུང་སེམས་ཆེན་པོ་བྱུང་བ་སོགས་ཀྱི་སྐོར་བྲིས་འདུག་དྲ་ལམ་དུ་བསྟན་འཛིན་དཔལ་སྒྲོན་ལགས་ལ་གདུང་སེམས་མཉམ་སྐྱེད་བྱེད་མཁན་ཕྱི་ནང་གི་མི་རིགས་མང་པོ་ཡོད་པ་དང་། དེའི་ནང་ནས་ཀྱང་བོད་པ་མང་པོ་ཡོད་པ། ལྷག་པར་དུ་དྲ་ལམ་དུ་བོད་ཀྱི་བུ་མོ་ན་ཆུང་བརྒྱ་ཕྲག་མང་པོས་སེམས་ཚོར་དྲག་པོ་གི་ཐོག་ནས་རྒྱབ་སྐྱོར་གྱི་སྦྱར་ཡིག་འབྲི་བཞིན་འདུག་དཔེར་ན། མཁའ་འགྲོ་ཨོ་ཕི་ཤལ་ཞེས་པ་ཞིག་གིས། དེ་ནི་རྒྱ་ནག་གཞུང་གིས་བདེན་པའི་སྐད་ཆ་འགོག་པའི་ཐབས་ཤེས་བེད་སྤྱོད་བཏང་བ་ཞིག་རེད། འདི་ནི་མཛེས་མའི་འགྲན་བསྡུར་ཡིན་ཡང་། འགྲན་བསྡུར་དེ་ནས་ཁྱེད་ཕྱིར་ཕུད་བྱས་པ་ཡིས། རྒྱ་ནག་གིས་ཕྱོགས་ཡོངས་ལ་ཆབ་སྲིད་འབྲེལ་ལམ་དང་ཤུགས་རྐྱེན་ག་འདྲ་ཞིག་ཐེབས་ཀྱི་ཡོད་པ་མཚོན་གྱི་ཡོད་ཞེས་དང་། ཡང་གོ་ལའི་མཛངས་མའི་འགྲན་བསྡུར་གྱི་འབྲེལ་མཐུད་ཀྱི་ཐོག་ལ། ཁྱེད་ཚོས་རྒྱ་ནག་གཞུང་གི་ཤུགས་རྐྱེན་ལ་བརྟེན་ནས་འགྲན་རྩོད་པ་ཞིག་ལ་མཐོང་ཆུང་དང་ངོས་ལེན་མ་བྱས་པའི་དུས་ལ། ཁྱེད་ཚོས་ཁྱེད་ཚོའི་དམིགས་ཡུལ་ལ་བསྐྱར་དུ་བསམ་བློ་གཏོང་དགོས། གལ་ཏེ་འདི་ནི་ཁྱེད་ཚོའི་བྱེད་སྟངས་ཡིན་པ་ཡིན་ན། ཁྱེད་ཚོས་གོ་ལའི་མཛངས་མ་ཞེས་པའི་ཚབ་ལ་རྒྱ་ནག་དམར་ཤོག་གི་མཛངས་མ་ཞེས་བསྒྱུར་དགོས་ཅེས་སོགས་བྲིས་འདུག་ཡང་སྐལ་བཟང་ཞེས་པ་ཞིག་གིས། ངས་བསམ་ན་ཁྱེད་ལ་གོ་ལའི་མཛངས་མའི་མཚན་འདི་ལས་ཀྱང་རྒྱལ་ཁ་ཆེ་བ་ཐོབ་འདུག་ཁྱེད་རང་རང་ཚུགས་བརྟན་པོ་བསྡད་པ་དེ་ཡིས་ཁྱེད་ཀྱི་ཀུན་སྤྱོད་དང་ང་ཚོ་བོད་མི་ཚང་མའི་སེམས་ཤུགས་མཚོན་འདུག་ཡང་འབོ་ར་མ་ཡུམ་ཞེས་པ་ཞིག་གིས། ཨ་ཅག་ཁྱེད་ཀྱི་བློ་ཁོག་ཆེན་པོའི་ཐག་གཅོད་ལ་བརྩི་བཀུར་ཆེན་པོ་ཡོད། ཁྱོད་ནི་ང་ཚོའི་སྤོབས་པ་ཡིན། བོད་རྒྱལ་ལོ་ཞེས་སོགས་བྲིས་འདུག་གཞན་ཡང་ཕྱི་ནང་མི་རིགས་མང་པོ་ཞིག་གིས་ཀྱང་གདུང་སེམས་མཉམ་སྐྱེད་ཀྱི་བསམ་ཚུལ་འབྲི་བཞིན་པ་དེའི་ནང་དུ། ད་ལྟ་གོ་ལའི་མཛངས་མའི་འགྲན་བསྡུར་དུ་ཞུགས་ཡོད་པའི་ཁ་ཛག་སི་ཐན་གྱི་འགྲན་ཞུགས་པས་ཀྱང་། ང་ཚོས་ཁྱེད་ལ་དགོངས་སེལ་ཞུ། གནས་བབ་གཞན་པའི་འོག་ཡང་བསྐྱར་ཐུག་པའི་རེ་བ་ཡོད། བློ་ཁོག་ཆེན་པོས་བཞུགས་རོགས་ཞེས་སོགས་བྲིས་ཡོད་པ་མཐོང་རྒྱུ་འདུག་གཞན་ཡང་ངོ་དེབ་དང་ཨེག་སི་དྲ་ཚིགས་སོགས་སུ་ཡང་དེ་མཚུངས་ཀྱིས་བོད་མི་དང་བོད་དོན་རྒྱབ་སྐྱོར་བ་སོགས་ཀྱིས་རྒྱ་ནག་གཞུང་གིས་རྒྱལ་སྤྱིའི་སྡིངས་ཆའི་སྒང་ལ་བོད་ཀྱི་མིང་ཁུར་ནས་འགྲོ་ས་མེད་པ་བཟོ་བཞིན་པའི་སྐོར་ལ་བགྲོ་གླེང་ཆེན་པོ་བྱེད་ཀྱི་འདུག་བསྟན་འཛིན་དཔལ་སྒྲོན་ལགས་ཀྱིས་ཐེངས་འདིའི་གནས་ཚུལ་དང་འབྲེལ་བའི་ཉམས་མྱོང་དང་། ཁོང་ལ་ཡང་བོད་པ་མང་པོ་ཅིག་གིས་འདི་འདྲའི་རྒྱབ་སྐྱོར་བྱེད་པ་ལ་སོགས་པའི་ཐད་ལ་དྲ་སྣང་གི་བོད་ལ་འདི་འདྲ་ཞིག་བརྗོད་སོང་། རྒྱ་མི་གིས་ད་ག་རེ་དེ་འདྲའི་གནོན་ཤུགས་ཀྱི་པ་ཝར་ཅིག་ད་ཀན་ཊི་རི་ཆུང་ཆུང་ཀན་ཊི་རི་རྒྱལ་ཁབ་ཆུང་ཆུང་ཅིག་གིས་ང་ཚོས་བརྙས་བཅོས་བྱས་ར། ཀམ་བོ་ཌི་ཡ་ལབ་ཡ་ཅིག་གིས་ང་ཚོ་གིས་བརྙས་བཅོས་བྱས། མིང་མར་བཏོན་ཡ་འདྲ་བོ་ཅིག་རྒྱ་མི་གི་ཤུགས་ཀྱིས་ད་འདི་འདྲ་བོ་བྱུང་ནས་སེམས་ཤུགས་ཆག་ཡ་འདྲ་བོ་གང་བྱས་མི་འདུག་ཨ་ནི་འདི་ག་ལ་སེམས་ཤུགས་མང་ང་འཕར་གི་འདུག་ཡིན་ནོ། ཁ་ཅིག་ལབ་ན་རྒྱ་མི་འདྲ་བོ་ཅིག་ང་འདྲ་བོ་ཅིག་དཀྱུས་མ་ཅིག་ལ་འདི་འདྲ་བྱེད་དགོས་རེད་ར། ད་བསམ་བློ་བཏང་ནང་ལོགས་བོད་ནང་ལོགས་ལ་ག་འདྲ་བྱུང་གི་ཡོད་ན་ད། བསམ་བློ་བཏང་ན་ད་བོད་ཀྱི་ནང་ལོགས་ལ་མི་དེ་ཚོ་ག་ཚོད་སཱ་ཕར་ག་ཚོད་མྱངས་ཀྱི་ཡོད་རེད་ར། འོ་འདི་ནས་ང་ཚོ་ཚང་མ་རྡོག་རྩ་གཅིག་བྱས་ཏེ་གལ་ཆེན་པོ་རེད། ཨ་ནི་ཡང་ཁོ་ཚོ་གི་བསམ་པ་ད་ང་ཚོ་ཨོ་འདི་འདྲ་བྱེད་ཕྱིན་ན་མོ་རང་དཔེ་སེམས་པ་སྐྱོ་བྱས་ནས་ཨ་ནི་འདི་འདྲ་ནང་ལོགས་འཛུལ་ཞུགས་བྱེད་ཀྱི་མ་རེད་བསམ་ན་དཔེ་ནོར་རེད། ད་ལྟ་ཁོ་ཚོ་གི་སྒོ་གཅིག་བརྒྱབ་ན་ང་ཚོ་སྒོ་ཡང་སྒོ། There is so many door ལ་ར་སྒོ་མང་པོ་ཡོད་རེད། ང་རང་ཝོ་ཊི་ད་བོད་པ་དེ་ཚོ་གིས་དེ་འདྲའི་ང་ལ་རྒྱབ་སྐྱོར་གནང་ཡོད་རེད། དེ་འདྲའི་རོགས་པ་ཡག་པོ་བྱས་ཡོད་རེད། རྒྱབ་སྐྱོར་གནང་ནི་ཝོ་ཊི་ཊོབ་ནང་སླེབས་ཡོད་རེད་ད། དེ་འདྲའི་ནང་བཞིན་གྱི་ང་ཚོ་གིས་རྡོག་རྩ་གཅིག་བྱས་ནི་ཨ་ནི་ག་རེ་ཡིན་ན་ད་སི་ཊྲ་གལ་ཡིན་ན་ལའིཕ་ལ་ག་རེ་ཡིན་ན་ང་ཚོ་ཚང་མ་རྡོག་རྩ་གཅིག་བྱེད་ཐུབ་ན་རང་བཙན་དེ་མགྱོགས་པོ་ཐོབ་ཀྱི་རེད་བསམ་གྱི་འདུག་ར། ང་ཚོ་ཆོལ་ཁ་ཆོས་ལུགས་དེ་མ་སྤེལ་ནས་བྱས་ནི་ར། འདོད་འདོད་རེད་འདོད་མེད་རེད་མ་ལ་ནི་ཨ་ནི་སོ་སོ་གཅིག་གཅིག་བྱེད་ནི་ཕོ་ཀ་སི་བྱེད་ན་ང་ཚོ་བྱེད་ཐུབ་ཀྱི་རེད་བསམ་གྱི་འདུག་ག་རེ་ཡིན་ན་གོང་ས་མཆོག་སྐུ་དྲིན་གྱིས་ཡིན། ཨ་ནི་འོ་འདི་གི་མཇུག་མ་མ་འོངས་པ་བི་ད་ས་ཆ་ག་བ་ལ་ང་ལ་ཨིན་ཊར་ནེ་ཤ་ནལ་པི་ལེཊ་ཕོམ་ག་བ་ལ་ཅིག་རག་ན་ཡིན་ན་ང་རང་བོད་པ་རང་རི་པི་རི་ཛེན་ཊི་བྱེད་ཀྱི་ཡིན། ཨ་ནི་མུ་མཐུད་ནས་ང་ཚོ་ཡིན་ན་ནམ་རྒྱུན་ཡིན་ན་ཅེན་ཇི་ལབ་དེ་བྱེད་དགོས་རེད། ཨོ་ང་ཚོ་དེ་འདྲས་བོད་ལ་དེ་འདྲས་བྱེད་དགོས་རེད། དེ་འདྲས་བྱེད་ན་སྤུ་གུ་དེ་བྱེད་ཀྱི་རེད་ལབ་འདུག་ང་ཚོས་ལབ་བསྡད་ཡོད་རེད་ར། But I think འདི་འགྱུར་བ་འདི་སོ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 ་ཅེན་ཇི་སོ་སོ་སོ་བྱེད་ན་ཡིན་ན་སོ་སོ་ད་ང་རོ་བྱེད་ན་སེམས་ཤུགས་སྐྱེད་འགྲོ་ཡོད་རེད། ཁྱོད་ང་ལ་མིག་དཔེ་ལྟ་མཁན་ག་ཚོད་ཡོད་རེད་ད། ཨ་ནི་ང་ལ་ང་རང་ཕོ་ལོ་ཝར་སི་ག་ཚོད་ཡོད་རེད། ཁོ་རང་ཚོ་གིས་མཐོང་གི་ར། So I think དཔེ་དགའ་བོ་བྱུང་སོང་ར། ཨ་ནི་དེ་འདྲའི་སཔོར་ཊི་རག་ནས་མི་མང་ཚོ་གི་ནི་སཔོར་ཊི་རག་ནས་ཨ་ནི་ང་རང་གི་ལས་ཀ་དེ་མུ་མཐུད་ནས་ཨེ་འདྲ་རང་བྱེད་ཀྱི། རྒྱ་ནག་གཞུང་གིས་རྒྱལ་སྤྱིའི་སྡིངས་ཆ་དང་དཔེར་ན་རྩོམ་རིག་དང་གློག་བརྙན། གླུ་གཞས། ལུས་རྩལ་ལ་སོགས་པ་ཁྱོན་ཡོངས་ཀྱི་ཐོག་ནས་བོད་ཅེས་མིང་ཁུར་ནས་འགྲོ་ས་མེད་པ་བཟོ་བཞིན་པ་དེ་ད་ལྟ་ཕལ་ཆེར་རྒྱུན་ལྡན་འདྲ་བོ་ཅིག་ཆགས་ཡོད་ཀྱི་རེད་ལ། དེ་ཡིན་དུས་སྐབས་ལ་བོད་ཀྱི་མཛངས་མའི་མཚན་སྙན་ཐོབ་མྱོང་མཁན་གྱི་བོད་ཀྱི་བུ་མོ་ཚོ་ཡིན་ན་ཡང་རྒྱལ་སྤྱིའི་མཛེས་མའི་འགྲན་བསྡུར་ནང་ལ་ད་རྒྱ་ནག་གི་གནོན་ཤུགས་ལ་བརྟེན་ནས་བོད་ཅེས་མིང་ཁུར་ཆོག་གི་མེད་ཚེ་འགྲན་བསྡུར་ལ་ཞུགས་ཀྱི་མིན་ཞེས་གནས་ཚུལ་མང་པོ་ཅིག་བྱུང་ཡོད་པ་ངོ་སྤྲོད་ཞུ་གི་ཡིན། ཕྱི་ལོ་2004ལོའི་བོད་ཀྱི་མཛངས་མ་བཀྲ་ཤིས་དབྱངས་ཅན་ལགས་ཀྱང་ལྷོ་ཨ་ཧྥེ་རི་ཀའི་ཛམ་བྷ་ཝེ་རྒྱལ་ཁབ་ཀྱི་ནང་དུ་Miss Tourism World་ཞེས་པ་དེའི་ནང་དུ་མཉམ་ཞུགས་བྱེད་པའི་ཆེད་དུ་ཡུལ་དེའི་ནང་འབྱོར་ཏེ། འགྲན་ཞུགས་པ་ཚོ་དང་མཉམ་དུ་འགྲན་ཞུགས་ལ་གྲ་སྒྲིག་བྱེད་བཞིན་པའི་སྐབས་སུ། གོ་སྒྲིག་པ་ལ་རྒྱ་ནག་གཞུང་ཚབ་ཀྱིས་གནོན་ཤུགས་སྤྲད་སོང་ཞེས་མཐར་བཀྲ་ཤིས་དབྱངས་ཅན་ལགས་འགྲན་ཞུགས་དེ་ནས་ཕྱིར་འབུད་བཏང་ཡོད་པ་རེད། དེའི་རྗེས་ཕྱི་ལོ་2006ལོའི་བོད་ཀྱི་མཛངས་མ་ཚེ་རིང་ཆུང་བདག་ལགས་མ་ལེ་ཤི་ཡའི་ནང་འཚོགས་པའི་རྒྱལ་སྤྱིའི་ཡུལ་སྐོར་མཛེས་མའི་འགྲན་བསྡུར་གྱི་ཁྲོད་དུ་མཉམ་ཞུགས་ཀྱིས། མ་ལེ་ཤི་ཡར་སོང་ནས་རྒྱལ་ཁབ་སོ་སོའི་སྐུ་ཚབ་བུ་མོ་ཚོ་དང་མཉམ་དུ་འགྲན་ཞུགས་ལ་གྲ་སྒྲིག་བྱེད་བཞིན་པའི་སྐབས་སུ། གོ་སྒྲིག་པས་བསྐྱར་དུ་Miss Tibetའམ་བོད་ཀྱི་མཛངས་མ་ཞེས་པའི་མིང་བསྒྱུར་ནས་རྒྱ་ནག་གི་བོད་ཀྱི་མཛངས་མའམ་Miss Tibet Chinaཞེས་མིང་བསྒྱུར་དགོས་པ་ལ་དགོས་འདུན་བཏོན་པ་དང་། དེ་ལྟར་མ་བྱས་པ་ཡིན་ན་འགྲན་བསྡུར་དེ་ནས་ཕྱིར་འཐེན་བྱེད་དགོས་ཞེས་གདམ་ག་སྤྲད་པའི་སྐབས་སུ། ཚེ་རིང་ཆུང་བདག་ལགས་ཀྱིས་Miss Tibetའམ་བོད་ཀྱི་མཛངས་མ་ཞེས་པའི་མིང་འདི་ཁུར་ནས་འདིའི་ནང་དུ་མཉམ་ཞུགས་བྱེད་མ་ཐུབ་པ་ཡིན་ན་འགྲན་བསྡུར་དེའི་ནང་དུ་ཞུགས་ཀྱི་མིན་ཅེས་ཕྱིར་འཐེན་བྱས་ཡོད་པ་རེད། སྐབས་དེར་ཚེ་རིང་ཆུང་བདག་ལགས་ཀྱིས་རྒྱལ་སྤྱིའི་གསར་ཁང་ཁག་བསྡུས་ནས་གསར་འགོད་གསལ་བསྒྲགས་བསྐྱངས་ཡོད་པའི་བརྙན་སོགས་ད་ལྟ་ད་དུང་ཡང་དྲ་ལམ་དུ་མཐོང་རྒྱུ་འདུག། And I was asked, I was given a choice, you know, I was asked to participate either as Miss Tibet China, I was asked to wear a sash labeled Miss Tibet China, or to pull out from the pageant. And I made a decision and I pulled out from the pageant. དེ་མིན་ཡང་ཕྱི་ལོ་2007ལོའི་བོད་ཀྱི་མཛངས་མ་བསྟན་འཛིན་སྒྲོལ་མ་དང་2006ལོའི་ཚེ་རིང་ཆུང་བདག་ལགས་གཉིས་ས་གཞི་མཛེས་མའི་འགྲན་བསྡུར་ཞེས་པའི་ལོ་རེ་ལ་ཧྥི་ལི་པིན་ན་འཚོགས་བཞིན་པའི་ཁོར་ཡུག་སྲུང་སྐྱོབ་ལ་དམིགས་ཡུལ་བཟུང་ཡོད་པའི་མཛེས་མའི་འགྲན་བསྡུར་གྱི་ནང་དུ་ཞུགས་ཏེ། བོད་ཀྱི་མིང་ཁུར་ནས་འགྲན་ཞུགས་བྱེད་ཐུབ་ཡོད་ལ། ད་ལྟ་ད་དུང་ཡིན་ན་ཡང་དྲ་མཛོད་ཁག་ཏུ་པར་མང་པོ་ཅིག་མཐོང་རྒྱུ་འདུག། ཡང་རྒྱལ་སྤྱིའི་ནང་གི་རིགས་མི་འདྲ་བའི་མཛེས་མའི་འགྲན་བསྡུར་མང་པོ་ཅིག་ཡོད་པ་དེའི་ནང་དུ་Miss Tibetའམ་བོད་ཀྱི་མཛངས་མ་ཞེས་བྲིས་ཏེ་མཉམ་ཞུགས་བྱས་པ་ཡིན་ན། མང་ཆེ་ཤོས་ཀྱིས་དང་ཐོག་ཐོ་འགོད་བྱེད་ས་ནས་ངོས་ལེན་བྱེད་ཀྱི་མེད་པ་རེད། ཐེངས་འདིའི་དྲ་སྣང་གི་བོད་ཡོངས་སུ་སྙན་སྒྲོན་ཞུས་ཟིན་པ་ཡིན། ལས་རིམ་ལ་གསན་གཟིགས་གནང་བར་བཀའ་དྲིན་ཆེ་ཞུ་རྒྱུ་དང་། ང་ཚོ་ལེ་ཚན་རྗེས་མའི་ནང་བསྐྱར་དུ་མཇལ་ཡོང་།